སྤྱི་ཚོགས་བདེ་དོན་སྒང་ལ་ཡང་ད་གིན་ཞུས་པ་ནང་བཞིན་རེད། དེ་ནང་ནས་ལྷག་པར་དུ་ད་ཅིག་དཀའ་ངལ་ཡོད་མཁན་དེ་འདྲ་རེད། ང་ཚོ་སྤྱི་ཚོགས་ནང་ལུས་སེམས་མི་བདེ་མང་པོ་ཞིག་ཡོང་བསྡད་ཀྱི་འདུག་དེ་ཚོ་དྲན་པ་དེ་ནང་དེ་འདྲ་གཅིག་ཡོད་པ་ཡིན་ནའི་ནང་མི་ཚང་མ་ལོག་ལ་ཁོང་གི་འཐད་པ་ཆགས་ཀྱི་ཡོད། ད་དེ་ཚོ་དྲན་པ་དེ་ང་ཚོ་ཡག་པོ་ཅིག་ལྟ་ཐུབ་ཡ་དང་། དེ་ཚོའི་ཆེད་དུ་ད་སྒྲིག་འཛུགས་གསར་པ་བཙུགས་ཡ་དང་དེ་ཚོ་ལས་གཞི་འགོ་བཙུགས་ཚར་བ་རེད། ཨ་ནི། སྤེན་པ་ཚེ་རིང་གི་འཆར་གཞི་དེ་དངོས་གནས་དྲང་གནས་ཀྱི་ཡག་པོ་འདུག་ཁ་ནས་བཤད་པ་ནང་བཞིན་དུ་ཁོ་རང་གི་ལག་ལེན་གྱི་དེ་འདྲ་ལྟ་ཐུབ་པ་ཡིན་ན་དངོས་གནས་དྲང་གནས་ཀྱི་དཔེ་ཡག་པོ་ཞེ་པོ་ཅིག་རེད་ཤག་དེ་འདྲ་ཡིན་པ་སོང་ཙང་ཁོ་རང་གི་གསུངས་པ་ནང་བཞིན་དུ་ལག་ལེན་ལ་ལྟ་ཐུབ་ཡག་གི་རེ་བ་ཡོད། སྤྱིར་བཏང་གི་བོད་པ་གི་ནང་ལུགས་འདི་གི་ད་དབང་པོ་སྐྱོན་ཅན་དང་། ཀླད་པ་ཐང་ཐང་མེད་མཁན་དེ་ཚོ་ལ་བདག་པོ་རྒྱག་མཁན་གྱི་ཉེན་རྟོག་ལས་ཟིན་དེ་གི་དེ་འདྲ་གི་ཚོགས་པ་ཅིག་ཡོད་རེད་བ། དེ་ཚོ་དངོས་གནས་དྲང་གནས་ཀྱི་དཔེ་ཡག་པོ་རེད་ཤག་ཡིན་པ་ཡིན་ན་བོད་མིའི་སྒྲིག་འཛུགས་ངོས་ནས་གི་དེ་ཚོ་ཡར་རྒྱས་བཏང་པ་ཡིན་ན་ཡག་པོ་འདུག་དེ་ནས་འདི་ཧོམ་ལེ་སི་དེ་ཚོ་ལ་ལྟ་རྟོག་བྱེད་མཁན་གྱི་དེ་འདྲ་གི་ད་ཚོགས་པ་ཅིག་ཡོད་ན་དངོས་གནས་དྲང་གནས་ཡག་པོ་འདུག་ཁོ་ཚོ་ལ་བསྡད་ས་གི་སྤྱིར་བཏང་གི་ཉལ་ས་འདྲ་བོ་ཡིན་པ་ཡིན་ན་རྡ་རམ་ས་དང་ལྡི་ལི་དུ་བ་ལ་ཁང་པ་ཁ་ཤས་མ་ཅིག་དགོས་གི་མ་རེད། ཉལ་ཁྲི་ཡིན་པ་ཡིན་ན་མི་10་དང་15་དེ་འདྲ་ཉལ་ས་དེ་འདྲ་ཅིག་བཟོ་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བ། སྤྱིར་བཏང་གི་ད་མི་ནང་ལོགས་གི་ལམ་འགྲོ་རྒྱུག་མཁན་མང་པོ་ཡོད་པ་ཡིན་ནའང་སྤྱིར་བཏང་གི་ད་ཧོམ་ལེ་སི་ཆགས་མཁན་ཡོད་རེད། མི་སྤྱང་པོ་ག་ཚོད་ཅིག་ཡིན་པ་ཡིན་ན་མཚམས་མཚམས་ངས་ལམ་འགྲོ་མ་རྒྱུག་པ་ཅིག་ནས་གི་ཧོམ་ལེ་སི་གི་ཟླ་བ་གཅིག་དང་བདུན་ཕྲག་གཅིག་གཉིས་དེ་འདྲ་གི་ཆགས་གི་ཉེན་ཁ་ཡོད་རེད་བ། ག་དུས་ཡིན་པ་ཡིན་ནའང་མི་གཅིག་གི་མི་ཚེ་རིང་པོ་རེད། དེ་ནས་ཁྱིམ་ཚང་གི་རྒྱབ་སྐྱོར་ཡག་པོ་མེད་པ་ཡིན་ན། སོ་སོ་ལ་སྤྱིར་བཏང་ལམ་འགྲོ་མ་རྒྱུག་པ་ཡིན་ན་དེ་ནས་བདུན་ཕྲག་གཅིག་ལ་ཡང་ཁ་ལག་མི་རག་ཡ་དེ་འདྲ་གི་དཀའ་ངལ་འཕྲད་ཡ་ཡོད་རེད་བ། དེ་ཚོ་ལ་བདག་པོ་རྒྱག་ས་གི་དང་ཁ་ལག་རིན་མེད་དུ་སྤྲད་ས་དེ་འདྲ་གི་སྡེ་ཚན་གཅིག་ན་ཡག་པོ་འདུག་བ། ག་རེ་ཟེར་བ་ན་རྒྱལ་ཁབ་གཞན་པ་དང་མི་རིགས་གཞན་པ་དེ་ཚོ་ལ་དེ་འདྲ་གི་རིགས་མང་པོ་འདུག་བ། ང་ཚོ་བོད་པ་གི་ངོས་ནས་ཁུ་གི་དེ་འདྲ་མི་འདུག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དེ་འདྲ་བཤད་ཐུབ་པ་ཡིན་ན་དངོས་གནས་དྲང་གནས་ཀྱི་ཡག་པོ་ཞེ་པོ་ཅིག་རེད་ཤག་ངས་ལབ་ཡ་དེ་མིའི་སྡོམ་པོ་ཚང་མ་ལ་ཉི་མ་རྟག་པར་གི་ཁ་ལག་སྤྲད་ནས་གི་སུས་ལབ་ཀྱི་ཡོད་མ་རེད། དེ་འདྲ་ཡོང་གི་མ་རེད་ལབ་སྲིད་པ་རེད། སྤྱིར་བཏང་ཚད་གཞི་ཡོད་པའི་སྒོ་ནས་གི་དཔེར་ན་མི་10 15 20 30་དེ་འདྲ་ལ་ཁ་ལག་ཉི་མ་རེ་ལ་རིན་མེད་སྤྲད་ཡ་གི་དེ་འདྲ་གི་ཚོགས་པ་གཅིག་དང་སྡེ་ཚན་གཅིག་ཡོད་པ་ཡིན་ན་དངོས་གནས་དྲང་གནས་ཀྱི་ཕན་ཐོགས་རྒྱ་ཆེན་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། དེ་སྒང་ལ་ངས་སྐད་ཆ་བཤད་ཀྱི་ཡོད། དེ་འདྲ་གི་སྡེ་ཚན་གཅིག་བཙུགས་ཐུབ་པ་ཡིན་ན་ཕན་ཐོགས་བརྒྱ་ཆ་100་གི་ཡོད་རེད། དེ་ནས་དེ་མ་ཡིན་པ་ད་སྤེན་པ་ཚེ་རིང་ཁོ་རང་གི་ཁ་ནས་གང་མང་པོ་ཞེ་པོ་ཅིག་གསུངས་ནས་གི་ལག་ལེན་གྱི་རྩ་བ་ཉིད་གི་བསྟར་གྱི་མི་འདུག་དེ་ནས་ཁ་ཅིག་གི་ཆབ་སྲིད་ཀྱི་དྲིལ་བསྒྲགས་འདྲ་བོ་ཅིག་ནས་གི་སྐད་ཆ་བཤད་ཀྱི་ཡོད་རེད་མ་གཞི་བསམ་བློ་ནང་ལོགས་ནས་གི་ལག་ལེན་བསྟར་ཡག་གི་འདོད་པ་ཁོ་རང་མི་འདུག་དེ་ནས་ཁ་ཅིག་ལག་ལེན་བསྟར་བ་ཡིན་ནའང་སོ་སོ་དང་ལྟ་བ་མཐུན་པ། ད་སྤེན་པ་ཚེ་རིང་ཡིན་པ་ཡིན་ན་དར་ནག་དེ་ཚོའི་གསོ་སྐྱོང་བྱ་ཡ་དང་དར་ནག་དེ་ཚོའི་རྒྱ་སྐྱེད་གཏོང་ཡ། དར་ནག་དེ་ཚོའི་ལ་སྤྲད་ཡ་ཅིག་ནས་ཁུ་གི་དེ་འདྲ་གི་ཕྱོགས་རིས་ཅིག་ནས་ཁུ་གི་དེ་དང་གི་དེ་འདྲ་གི་ཆབ་སྲིད་ཀྱི་ནང་ལོགས་ནས་ཁུ་གི་དེ་འདྲ་གི་ཡིན་གཅིག་བྱེད་མཁན་འདུག་བ། དེ་འདྲ་བྱེད་ས་ལ་རྩ་བ་ནས་གི་ཆ་ཉན་གི་མ་རེད། བོད་པ་ཚང་མ་ལ་བདག་པོ་རྒྱག་ས་དེ་འདྲ་ཅིག་ཡོད་པ་ཡིན་ན་དེ་ནི་བོད་པ་ཟེར་གི་མིང་དེ་ཁུར་ནས་ཁུ་གི་ཚོགས་པ་བཙུགས་པ་ཡིན་ན་དེའི་དོན་དག་ད་ག་རང་འགྲོ་གི་ཡོད་རེད་བ། མིང་དེ་བོད་པ་གི་མིང་དེ་ཁུར་ནས་སྒེར་གཅོད་བྱས་ནས་ཁུ་གི་དེ་ནི་དོན་དག་བོད་པ་ནང་ལ་དབྱེ་འབྱེད་བྱས་ནས་ཁུ་གི་འདི་ལ་མཐུན་རྐྱེན་བཞག་གི་ཡིན། འདི་ལ་རོགས་པ་བྱེད་ཀྱི་ཡིན། འདི་ལ་བྱེད་ཀྱི་མེད། འདི་ཡོང་བཅུག་གི་ཡིན། འདི་ཡོང་བཅུག་གི་མེད་ཟེར་ནས་ཁུ་གི་དེ་འདྲ་བྱས་པ་ཡིན་ན་དེ་ནི་རང་བཞིན་རེད། གྲངས་ཉུང་དེ་ཚོའི་ཐོབ་ཐང་དེ་འཕྲོག་འགྱུར་བ། གྲངས་ཉུང་དེ་ཚོའི་ཐོབ་ཐང་འཕྲོག་སོང་ཡིན་ན། དེ་ནས་གྲངས་ཉུང་དེ་ཚོའི་ཚོགས་པ་དང་སྒྲིག་འཛུགས་ནང་ལོགས་ལ་འཛུལ་ཞུགས་བྱེད་ག་ཉན་གི་ཡོད་མ་རེད། ག་རེ་ཟེར་བ་ཡིན་ན་འཛུལ་ཞུགས་བྱས་པ་ཡིན་ན་ཡང་ཁོ་རང་ཚོ་ལ་དཀའ་རག་གི་ཡོད་མ་རེད། ཁེ་ཕན་རག་གི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་རེད། ཁ་ཅིག་འཛུལ་ཞུགས་བྱས་པ་ཡིན་ནའང་ཁྱེད་རང་སླེབས་སོང་ཟེར་ནས་ཁུ་གི་ནང་ལོགས་ནས་ཁུ་གི་མར་ཕུད་བཞག་པ་གི་གནས་ཚུལ་མང་པོ་ཡོད་ཀྱི་ཡོད་རེད་བ། གྲངས་ཉུང་ཡིན་པའི་དབང་གིས་དེ་ནས་ཡོང་བཅུག་གི་ཡོད་མ་རེད། ཁོ་ཚོ་དུས་སུ་གྲངས་ཀ་མང་པོ་ཡིན་པ་ཡིན་ན་དེ་ནས་ཕུད་ཐུབ་ཀྱི་མ་རེད་བ། དེ་འདྲ་ཞིག་ནས་ཁུ་གི་ཉེས་བཅོས་བཏང་ནས་ཁུ་གི་ཕུད་མཁན་དེ་འདྲ་ཡོད་ཀྱི་ཡོད་རེད། དེ་ནས་བོད་པའི་སྤྱི་ཚོགས་ནང་ལོགས་ནས་ཁུ་གི་སྤྱིར་བཏང་གི་འགྲོ་སྟངས་ག་རེ་བྱེད་དགོས་རེད་ཟེར་བ་ཡིན་ན། བརྒྱ་ཆ་5་འདྲ་བོ་གཅིག་གི་བསམ་ཚུལ་འཛིན་མཁན་དེ་འདྲ་ཡིན་པ་ཡིན་ན་རིན་ཐང་སྤྲད་དགོས་རེད། གཞུང་ངོས་ནས་ཁུ་ཡིན་པ་ཡིན་ན་རིན་ཐང་སྤྲད་དགོས་རེད། ཡིན་པ་ཡིན་ནའང་བོད་པ་འདི་ཚོས་བརྒྱ་ཆ་5་མ་ཟད་20 30་གི་བསམ་ཚུལ་ཡིན་པ་ཡིན་ནའང་བོད་པ་སྤྱི་ཚོགས་ནང་ལོགས་ཀྱི་ཕུད་ཡག་གི་ཐབས་ཤེས་འཐེན་གྱི་འདུག་བ། དེ་ནས་ལྷག་པར་དུ་ང་ཚོ་གི་འོས་བསྡུ་གི་འགྲོ་སྟངས་འདི་ཚོ་ཡིན་པ་ཡིན་ན་ཆེད་མངགས་གི་གྲངས་མང་གི་སྒེར་གཅོད་བྱེད་ས་ཡོད་པ། གྲངས་ཀ་མང་བ་དེ་གི་སྒེར་གཅོད་བྱེད་ས་ཡོད་པ་དེ་འདྲ་ཅིག་བཟོས་འདུག་བ། དེ་འདྲ་ཡིན་པ་སོང་ཙང་སྲིད་སྐྱོང་འོས་བསྡུ་སྐབས་དུ་ལ་ཡིན་པ་ཡིན་ནའང་གྲངས་ཀ་ཏིག་ཏིག་ཙམ་མང་ཉུང་ཤོར་བ་ཡིན་ན། དེ་ནི་ལམ་སང་སྲིད་སྐྱོང་གི་རྐུབ་བཀྱག་རག་གི་ཡོད་རེད་བ། དེའི་རྒྱུ་མཚན་ལ་བརྟེན་ནས་ཁུ་གི་དེ་ནི་ཁོ་རང་ཚོས་གྲངས་ཀ་མང་བ་གི་སྒེར་གཅོད་བྱེད་ཡ་དེ་ཤུགས་ཆེ་རུ་ཆེ་རུ་འགྲོ་གི་འདུག་བ། དེ་བཞིན་ནི་གྲངས་ཉུང་དེ་ཚོ་ལ་ཐོབ་ཐང་རག་གི་ཡོད་མ་རེད། སྤྱི་བཏང་གི་འགྲོ་སྟངས་ཡིན་པ་ཡིན་ན་གྲངས་ཉུང་གི་ཐོབ་ཐང་མི་འཕྲོག་ཡ་ཆེད་དུ་ཡུ་རོབ་ནང་ལོགས་ཡིན་པ་ཡིན་ན་ག་འདྲ་ཡིན་སྒྲིག་ཡོད་རེད་ཟེར་བ་ཡིན་ན། ཁྱེད་རང་ལ་མི་མང་གི་བརྒྱ་ཆ་གི་5་གི་རྒྱབ་སྐྱོར་ཐོབ་པ་ཡིན་ན་སྤྱི་འཐུས་ཤིག་གི་རྐུབ་བཀྱག་དེ་རག་གི་ཡོད་རེད། དེ་ནས་ཆབ་སྲིད་པ་ཟེར་དེ་སྤྱི་བཏང་གི་བརྒྱ་ཆ་5་གི་ཟིན་པ་ཡིན་ན་དེ་ནས་དེ་ལ་སོ་སོ་གི་འཐུས་མི་དེ་གྲོས་ཚོགས་ནང་ལོགས་ཀྱི་རྐུབ་བཀྱག་རག་གི་ཡོད་རེད། དེ་ནས་སོ་སོ་ལ་ད་མི་མང་གི་རྒྱབ་སྐྱོར་ག་ཚོད་ཀྱིས་མང་བ་རག་པ་ཡིན་ན་དེ་ཚོ་གི་སོ་སོ་ལ་སྤྱི་འཐུས་ཀྱི་རྐུབ་བཀྱག་མང་རུ་མང་རུ་རག་གི་ཡོད་རེད་བ། ཡིན་པ་ཡིན་ན་སོ་སོ་ལ་བརྒྱ་ཆ་5་རག་པ་ཡིན་ན་མ་མཐའ་ཡང་སོ་སོ་ལ་སྤྱི་འཐུས་རྐུབ་བཀྱག་གཅིག་གཉིས་ཙམ་རག་གི་ཡོད་རེད། དེ་གི་ཕན་ཐོགས་ཡོད་ཀྱི་ཡོད་རེད། ང་ཚོ་བོད་པ་གི་སྤྱི་ཚོགས་ནང་ལོགས་ཀྱི་ཡིན་པ་ཡིན་ན་རྩེ་ཏོག་དེ་ཚོ་མ་གཞི་སྤྱི་འཐུས་རག་གི་ཡོད་མ་རེད་བ། གྲངས་ཀ་གི་དཔེ་དེ་འོས་ཤོག་གི་བརྒྱ་ཆ་ཚད་མཐོན་པོ་ཐོབ་མཁན་གི་ད་ཆོལ་ཁ་ཡིན་པ་ཡིན་ན་སྤྱི་འཐུས་10་རག་གི་ཡོད་རེད། ཡུ་རོབ་དང་ཕྱི་རྒྱལ་ཁག་ཡིན་པ་ཡིན་ན་རྩེ་ཏོག་གི་འོས་ཤོག་རག་མཁན་གཉིས་མ་གཞི་ནང་ལོགས་ཀྱི་བདམས་ཐུབ་ཀྱི་ཡོད་མ་རེད་བ། དེ་འདྲ་ཡིན་པ་སོང་ཙང་གྲངས་མང་དེ་གི་སྒེར་གཅོད་བྱེད་ཡག་གི་ལམ་ཁ་བཟོས་ཚར་རེད་ད། དེ་གི་ང་ཚོ་འོས་ཤོག་གི་སྒྲོམ་གཞི་ཁོ་རང་དེ་དཔེ་དེ་གྲངས་མང་གི་སྒེར་གཅོད་བྱེད་ཡག་གི་ལམ་ཁ་དེ་བཟོས་ཚར། ཡིན་པ་ཡིན་ནའང་སྤྱི་འཐུས་ཀྱི་སྒྲོམ་གཞི་ནང་ལོགས་ཀྱི་ཡག་ག་དེ་ག་རེ་ཡོད་རེད་ཟེར་བ་ཡིན་ན། ཆོས་བརྒྱུད་ཆེ་ཆུང་དང་ཆོལ་ཁ་ཆེ་ཆུང་ལ་མ་ལྟོས་པར་སྤྱི་འཐུས་ཀྱི་གྲངས་ཀ་དེ་གཅིག་པ་ཡོང་ཐུབ་ཡག་གི་དེ་འདྲ་ཅིག་བཟོས་ཡོད་རེད་བ། དེ་དངོས་དྲང་གནས་ཡག་པོ་ཞིག་ཡོད་རེད། ག་རེ་ཟེར་བ་ཡིན་ན་གྲངས་མང་གི་སྒེར་གཅོད་བྱེད་མི་ཐུབ་ཡ་དེ་འདྲ་ཅིག་ཡག་པོ་བཟོས་ཡོད་རེད། ཡིན་པ་ཡིན་ནའང་སྲིད་སྐྱོང་གི་འོས་ཤོག་ལ་ལྟོས་ལ་སྤྱི་བཏང་གི་གྲངས་ཉུང་ལ་ཐོབ་ཐང་རྩ་བ་ཉིད་ཀྱི་སྤྲད་ཡོད་མ་རེད། གྲངས་མང་གི་སྒེར་གཅོད་ག་རེ་བྱེད་ཤེས་བྱེད་ཐུབ་པ་དེ་འདྲ་ཅིག་བཟོས་ཡོད་རེད། དེ་འདྲ་བྱས་པ་ཡིན་ན་མ་འོངས་པ་སྲིད་སྐྱོང་གི་འོས་བསྡུ་བྱེད་པའི་སྐབས་སུ་མི་མང་གི་ཆ་ཤས་བླངས་མཁན་ཉུང་རུ་ཉུང་རུ་འགྲོ་གི་རེད། ག་རེ་ཟེར་བ་ཡིན་ན་གྲངས་ཉུང་དེ་ཚོའི་འོས་ཤོག་བླུགས་དང་མ་བླུགས་ཀྱི་ཁྱད་པར་མེད་པ་ཆགས་བསྡད་ཡོད་རེད་བ། དེ་འདྲ་ཆགས་པ་ཡིན་ན་དེ་ནས་མ་འོངས་པ་སྲིད་སྐྱོང་ཟེར་ཡ་དེ་བོད་པ་མང་པོ་གི་ཁས་མི་ལེན་མཁན་ཏན་ཏན་ཡོང་གི་རེད། ཡོང་དགོས་ཀྱི་རེད། ག་རེ་ཟེར་བ་ཡིན་ན་བོད་པ་མང་པོ་གི་འོས་ཤོག་བླུགས་ཡོད་མ་རེད་བ། ནང་ནས་གི་ཁག་ཅིག་གི་གྲངས་ཀ་མང་བ་ཁག་ཅིག་གི་སྒེར་གཅོད་བྱས་ནས་གི་བདམས་བཞག་པ་དེ་འདྲ་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་རེད།